བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་6་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་ཏེ། སྦེལ་ཇམ་གྱི་རྒྱལ་ས་སྦར་སེལ་སི་ནང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་། སྦོ་ཛར་སྒྱུ་རྩལ་ལྟེ་གནས་ཁང་དུ་སེམས་དང་སྲོག་གི་མཁས་པའི་བགྲོ་གླེང་། སྦར་སེལ་སི་ནང་གཞོན་སྐྱེས་ཀྱི་འཛིན་སྐྱོང་འགོ་ཁྲིད་ཁག་ཅིག་ལ་བཀའ་སློབ། པེ་རི་སི་ནང་ཁྲིམས་རྩོད་པའི་ལྷན་ཚོགས་དང་གསར་འགོད་པ། དེ་བཞིན་ས་གནས་དེའི་བོད་པ་ཚོར་བཀའ་སློབ། ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་རྣམས་དང་མཇལ་མོལ། ཆོས་འདྲ་མིན་གྱི་བགྲོ་གླེང་ལྷན་ཚོགས་ཐོག་ཡོ་རོབ་ཀྱི་ཚོགས་གཙོ་མར་ཏིན་མཆོག་དང་མཇལ་འཕྲད། ཡོ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་དང་ཡོ་རོབ་ལྷན་ཁང་བཅས་ལ་བོད་དོན་སྐོར་བཀའ་སློབ་སྩལ་གནང་བ། མི་མང་8500་ལྷག་ཙམ་ལ་ཆོས་འབྲེལ་སྩལ་བ། དེ་ནས་ཕོ་ལན་ཌི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལ་མཇལ་འཕྲད་བཀའ་མོལ་གནང་བ། དེ་བཞིན་ཞི་བདེའི་མཆོད་ཁང་ནང་འཛམ་གླིང་ཞི་བདེའི་ཉིན་མོ་སྲུང་བརྩིའི་ཐོག་དབུ་བཞུགས་དང་མང་ཚོགས་ལ་བཀའ་སློབ་སྩལ་བ་སོགས་མཛད་འཕྲིན་ཁག་ལེགས་པར་བསྐྱངས་གནང་གྲུབ་སྟེ། ཕྱི་ཚེས་23་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་འདུག། བཞུགས་སྒར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཉིན་བཞི་པའི་གནས་ཚུལ་ཞིག་འདི་གའི་ས་གནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་དཔལ་འབྱོར་ཞུ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་དམིགས་བསལ་ལས་བྱེད་ཐད་བསྐོ་གནང་ཕྱོགས་ཀྱི་བསྐྱར་བཅོས་ཁྲིམས་འཆར་ཐོག་སྤྱི་འཐུས་གྲོས་ཚོགས་ནང་བགྲོ་གླེང་གནང་སོང་། དེ་ཡང་2016་ཟླ་བ་9་པའི་ཚེས་23་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་བཞི་པ་དེ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་གཙོ་སྐྱོང་འོག་དབུ་འཛུགས་གནང་སྟེ། གྲོས་ཚོགས་ཀྱི་ཁྲིམས་བཟོའི་ལས་དོན་ཁག་གི་སྐབས་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་འཛིན་སྐྱོང་བཀའ་ཤག་ནས་དམིགས་བསལ་ལས་བྱེད་ཐད་བསྐོ་གནང་ཕྱོགས་ཀྱི་བསྐྱར་བཅོས་ཁྲིམས་འཆར་ཞིག་འདོན་གནང་བའི་ཐོག་སྤྱི་འཐུས་གྲོས་ཚོགས་ནང་བགྲོ་གླེང་གནང་སོང་། ཁྲིམས་འཆར་དེ་བཞིན་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་9་པའི་ནང་གསེས་བཞི་པ་གསར་འཇུག་ཆེད་དུ་བསྣམས་ཕེབས་པ་ཞིག་ཡིན་འདུག་པ་དང་། དེའི་ནང་གསལ་དུ་དམིགས་བསལ་དགོས་གལ་བྱུང་ཚེ་བཀའ་ཤག་ནས་ལས་བྱེད་ས་མིག་རྩ་འབོར་གྱི་བརྒྱ་ཆ་3་མམ་ལས་བྱེད་ཀྱི་གྲངས་18་ལས་མ་མང་བ་ལོ་དུས་རྒྱས་བཅད་ཐོག་བཀའ་ཤག་སྐབས་སོ་སོའི་ལས་ཡུན་རིང་དམིགས་བསལ་ཐད་བསྐོ་ཆོག་རྒྱུ། ལས་བྱེད་དེ་རིགས་བཀའ་ཤག་སྐབས་སོ་སོའི་ལས་ཡུན་འཁྱོལ་རྗེས་ཟླ་བ་3་ནང་ཚུན་ལས་མཚམས་འཇོག་དགོས། དེ་དག་གི་ལས་འགན་དང་གནས་རིམ་ཕོགས་ཐོབ་ཁེ་ཕན་གཞན་བཅས་བཀའ་ཤག་གིས་གཏན་འབེབས་བྱ་རྒྱུ་ཞེས་འཁོད་ཡོད་པ་དེ་དཔལ་འབྱོར་བཀའ་བློན་མཆོག་གིས་སྙན་སྒྲོན་གནང་བ་དང་ཆབས་ཅིག་གསལ་བཤད་གནང་གསལ་དུ། དེ་སྔོན་བཀའ་ཤག་ནས་གྲོས་སྒྲིག་པ་དང་གྲོས་སྟོན་པ་ཞེས་བསྐོ་གཞག་གནང་ཡོད་པ་དེའི་ཐད་ལ་གྲོས་ཚོགས་དང་རྩིས་ཞིབ་སྙན་ཐོ། དེ་བཞིན་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོའི་ནང་གསལ་ཁྲིམས་མཐུན་བཟོ་དགོས་གསལ་བ་བཞིན། ཁྲིམས་འཆར་འདི་ཕྱིན་པ་ཡིན་ན་མ་འོངས་འདིའི་རིགས་ཡོང་ཡ་མེད་པ་དང་། འཛིན་སྐྱོང་བཀའ་ཤག་གིས་དམིགས་བསལ་དགོས་མཁོ་དང་འཚམ་པའི་ལས་བྱེད་བསྐོ་གཞག་བྱེད་ཕྱོགས་ཀྱི་དཀའ་ངལ་དེ་ཡང་སེལ་ཐུབ་པ་ཡོང་རྒྱུ་ཡིན་པའི་སྐོར་ལ་གསལ་བཤད་གནང་སོང་། འདེམས་བསྐོ་ལྷན་ཁང་བསྒྱུར་བཅོས་ཕྱིན་པ་ན་ང་ཚོ་དགོས་མཁོ་མ་རག་ཡས་ཀྱི་དཀའ་ངལ་འཕྲད། དེ་འདྲ་སོང་ཙང་བཀའ་ཤག་གིས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ད་ལྟ་ང་ཚོ་དམིགས་བསལ་བསྐོ་གཞག་བྱེད་ཀྱི་ལམ་ཁ་འདི་གསར་པ་བཏོན་པ་རེད། དཔལ་འབྱོར་བཀའ་བློན་མཆོག་གིས་ཁྲིམས་འཆར་སྙན་སྒྲོན་གནང་གྲུབ་བསྟུན་སྤྱི་འཐུས་ཚོགས་གཙོ་མཆོག་གིས་ཁྲིམས་འཆར་དེ་ཚུད་པར་དགག་པ་ཡོད་མེད་གཟིགས་སྐབས་དགག་བྱ་གནང་མཁན་བྱུང་བར་བརྟེན་ནས་འོས་བསྡུ་གནང་སྐབས་ཚུད་པར་དགག་པ་གནང་མཁན་སྤྱི་འཐུས་དགུ་དང་རྒྱབ་སྐྱོར་གནང་མཁན་སྤྱི་འཐུས་17་བྱུང་སྟེ་ཁྲིམས་འཆར་དེ་ཚུད་སོང་བས། སྐབས་དེར་སྤྱི་འཐུས་ཁག་ཅིག་ནས་ཁྲིམས་འཆར་དེ་དང་འབྲེལ་བའི་སྐོར་དོགས་འདྲི་ཁག་ཅིག་ཀྱང་ཞུས་གནང་སོང་། རྣམ་པ་ཚོ་བཀའ་བློན་རྣམ་པ་རེད། དེ་ཚོ་གི་ཕ་གི་ལ་གཅིག་ཡོད་རེད། ད་རེད། འོ་རེད་རེད། དེ་བཞག་ཤོག་ལ་ཡ་འདྲ་བོ་ཅིག་བྱེད་ཡ་རེད་པས། ཡང་ན་ཡང་མི་སུ་གི་ངོ་སྤྲོད་དང་མི་སུ་ལ་ཆ་རྐྱེན་ཚང་མ་ཚང་བྱས་ནས་གནས་སྟངས་དེ་ག་འདྲ་རེད། དེ་འདེམས་ཡག་གི་ཆ་རྐྱེན་དེ་ག་བ་ལ་ཡོད་རེད། ལས་བྱེད་བྱིངས་ཤིག་གི་གནས་རིམ་དང་འགྲོ་སྟངས་ལ་ཡང་དགག་པ་ཆགས་བསྡད་ཀྱི་ཡོད་པས་ན། ཁ་ཤས་ཀྱིས་ཟུང་འབྲེལ་དྲུང་ཆེའི་ས་ཆ་ཟིན་བསྡད་ཀྱི་ཡོད་རེད། ཁ་ཤས་དྲུང་ཆེའི་ས་ཆ་ཟིན་བསྡད་མཁན་མང་པོ་ཅིག་ཡོད་རེད་དེ། ད་བྱིངས་ཤིག་དེ་གི་དེ་ཡ་ཡོང་ཐུབ་ཀྱི་ཡོད་མ་རེད། འགག་བསྡད་ཀྱི་འདུག། དོགས་པ་རྣམ་རྟོག་མང་པོ་ཡོང་གི་འདུག། ད་ལྟ་སྒྲིག་གཞི་བསྐྱར་བཅོས་འདི་སླེབས་པ་དང་མི་ཁ་ཤས་ཤིག་ངས་དོགས་སློང་མཐོང་ཡོང་གི་འདུག། འོ་ད་འདི་བསྐྱར་བཅོས་འདི་ཕྱིན་པ་ཡིན་ན་འདི་བསྐོ་གི་རེད། ཕ་གི་བསྐོ་གི་རེད་བསམ་ཡ་ཞིག་ཡོང་གི་འདུག། དེ་འདྲ་ཅིག་ཆགས་ཀྱི་རེད་མ་རེད། ཆགས་པ་ཡིན་ན་གླེང་སློང་ཞིག་ཡོང་གི་རེད་མ་རེད། དེ་ཚང་མ་ལོག་དགོངས་པ་བཞེས་དགོས་ཡ་ཞིག་རེད། དེ་ཙང་ངས་ཀྱི་ལས་བྱེད་ཀྱི་ས་མིག་ཐོག་ནས་དོ་ཕོག་བཏང་ནས་འདི་འདྲ་བྱས་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་འདུག། ལས་བྱེད་འདེམས་བསྐོ་ལྷན་ཁང་ཡོད་རེད། རང་དབང་ཅན་གྱི་སྡེ་ཚན་འདི་རང་དབང་ཅན་གྱི་སྡེ་ཚན་རང་གིས་ལས་ཀ་བྱས་བཅུག་ན་ཡག་པོ་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་དོགས་འདྲི་ཁག་ལ་བཀའ་ལན་གནང་བའི་ནང་གསལ་དུ། བཀའ་ཤག་ནས་དམིགས་བསལ་དགོས་མཁོ་ཅན་གྱི་ལས་བྱེད་བསྐོ་གཞག་བྱེད་རྒྱུའི་ལམ་སྲོལ་མང་གཙོའི་རྒྱལ་ཁབ་གཞན་གྱི་ལམ་ལུགས་ནང་ཡོད་བཞིན་པ་ལྟར་ཁྲིམས་འཆར་ཕུལ་བ་ཞིག་ཡིན། དེ་ཡང་དམིགས་བསལ་དགོས་མཁོ་ཅན་གྱི་ལས་བྱེད་མ་རག་པའི་དཀའ་ངལ་དེ་སེལ་ཆེད་དམིགས་པ་ཞིག་ཡིན་ཅེས་གསལ་བཤད་གནང་སོང་། ད་གལ་ཏེ་མིང་ཆད་ཡོང་བ་ཡིན་ན་མིང་ཆད་འཁྱེར་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་བྱས་མེད་པ་རེད། ཞུས་པ་ནང་བཞིན་རེད། ལས་ཀ་ཡག་པོ་བྱས་ནས་མིང་ཆད་བཟོས་ཡོང་གི་རེད། ཨ་ནི་མ་འགྲིག་པ་བྱས་པ་ཡིན་ན་མིང་ཆད་བཟོ་དགོས་ཀྱི་རེད། བཟོ་རོགས་གནང་། ཨ་ནི་མིང་ཆད་འཁྱེར་གྱི་ཡིན་ཞེས་ཞུ་ཡ་རེད་ད། ཡིན་ན་ཡང་འདི་གཞི་བཞག་པའི་ཐོག་ནས་ལས་ཀ་བྱེད་ཀྱི་མེད། ང་ཚོས་དམིགས་བསལ་དགོས་མཁོ་རང་བལྟས་བྱས། བསྐོ་ཡ་རང་བྱེད་ཀྱི་ཡོད། བསྐྱར་བཅོས་ཁྲིམས་འཆར་འདིའི་ཐད་ལ་སྤྱི་འཐུས་གྲོས་ཚོགས་ནང་མུ་མཐུད་བརྗོད་པ་གཉིས་པའི་ཐོག་བགྲོ་གླེང་གནང་རྒྱུ་ཡིན་འདུག་པ་དང་། བསྐྱར་བཅོས་ཁྲིམས་འཆར་འདི་གཏན་འབེབས་ཡོང་བར་བྱེད་པར་སྤྱི་འཐུས་ཀྱི་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་རྒྱབ་སྐྱོར་ཐོབ་དགོས་ཡོད་པ་རེད་འདུག། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཤོར་པན་ཁ་ར་ཨུལ་མཆོག་སླར་ཡང་ཏུ་ཝ་སྤྱི་མཐུན་རྒྱལ་ཁབ་ཀྱི་གཙོ་འཛིན་དུ་འོས་འདེམས་བྱུང་བར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་ཞུས་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་འཚམས་འཕྲིན་དེའི་ནང་དུ། སྐུ་ཉིད་ཏུ་ཝ་སྤྱི་མཐུན་རྒྱལ་ཁབ་ཀྱི་གཙོ་འཛིན་དུ་ཐེངས་གསུམ་པ་བསྐྱར་འདེམས་ཀྱི་རྒྱལ་ཁ་ཆེན་པོ་ཐོབ་པ་དེར་ངོས་ནས་བོད་མི་མང་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་འཚམས་འདྲི་ཞུ་གི་ཡོད། རྒྱལ་ཁ་དེ་ནི་སྐུ་ཉིད་ནས་མི་མང་གི་རེ་བ་སྐོང་བའི་ཆེད་དུ་འབད་བརྩོན་གནང་པའི་འབྲས་བུ་ཞིག་རེད། ཁྱེད་ནས་མི་མང་གི་མངོན་འདོད་འགྲུབ་པའི་སྨོན་ལམ་དང་འཚམས་འདྲི་ཡོད་ལ། ཁྱེད་དང་ཁྱེད་ཀྱི་གཞུང་ནས་ང་ཚོའི་དྲང་བདེན་གྱི་འཐབ་རྩོད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅོས་མིན་གྱི་གུས་བརྩི་ཞུ་བཞིན་པ་དེར་ཐུགས་རྗེ་ཆེ་ཞུ་གི་ཡོད། བོད་པ་དང་ཏུ་ཝ་མི་མང་བར་ཡུན་རིང་གི་ལོ་རྒྱུས་ནས་ཆོས་དང་རིག་གཞུང་གི་འབྲེལ་ལམ་ཡོད་པར་བརྟེན་ནས། ང་ཚོས་ཏུ་ཝ་མི་མང་གི་མཛའ་བརྩེ་དང་རྒྱབ་སྐྱོར་ལ་ངོས་ལེན་དང་སྦྲགས། ཕྱིན་ཆད་ཀྱང་འབྲེལ་བ་སྲ་བརྟན་ཡོང་བའི་སྨོན་འདུན་གནང་གི་ཡོད་ཅེས་གསུངས་བཞག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་ལགས་སུ་བྱང་ཨ་རི་ཁུལ་དུ་ཡོད་པའི་བོད་པ་གཅིག་སྒྲིལ་ཡོང་ཐབས་སྐོར་ལ་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། བྱང་ཨ་རིའི་ཁུལ་ལ་བོད་རིགས་ཁྲི་ཚོ་གཅིག་ལྷག་ཙམ་ཅིག་ད་གྲངས་ཀ་ངེས་གཏན་ཅིག་ད་ལྟ་གོང་དུ་བཀའ་གནང་བ་ཞིག་གསུངས་ཡོད་མ་རེད། དེ་ནས་དེ་ཚོའི་ད་ནུས་པ་དེ་ད་དཔེ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཟོང་ཁ་གཅིག་སྒྲིལ་བྱས་རྗེས་དགོས་དགོས་སོང་། དེའི་ཐོག་ལ་སྐུ་ངོ་དམིགས་བསལ་དགོངས་བཞེས་ག་རེ་ཡིན་ན་མདོར་བསྡུས་གསུང་རོགས་གནང་ཞུ་གི་ཡིན། ད་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་ད་ང་ཚོའི་འོས་བསྡུའི་ལས་རིམ་གྲུབ་པའི་རྗེས་ལ་ཡ། འོས་བསྡུའི་ལས་རིམ་སྐབས་ལ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་དེ་བྱུང་བ་རེད། ཨ་ནི་འོས་བསྡུའི་ལས་རིམ་ཚར་ད་ཚར་དགོས་ཡ་ཆ་ཚང་ཚར་ཚར་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁ་སང་ཨེ་ལེ་ལ་བཀའ་སློབ་གནང་ཡ་ད་ག་རང་རེད། ད་རྒྱུག་པའི་རྒྱུག་ཚར་བ་རེད། དུས་ཡ་ཡལ་ཚར་བ་རེད་བྱས་རྗེས། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་ད་རིམ་པ་གསུང་བཤད་གནང་ཡོད་རེད། ང་རང་ངོས་ནས་ཡིན་པ་ཡིན་ནའི་འདི་ལ་ཡ་ཕྱོགས་ལྷུང་རྩ་བ་ཉིད་ནས་མེད་པའི་ཐོག་ནས། ཨ་ལེ་ནང་རྡོག་རྩ་གཅིག་སྒྲིལ་མ་ཡོང་བ་ཡིན་ན་ཕྱི་ལ་ཡ་ཁ་གཏད་བཅག་ཡ་གི་ནུས་པ་དེ་རྩ་བ་ཉིད་ནས་ཡོང་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་30་དེ་གའི་དེ་ཚང་མ་ལོ་ང་ཚོ་མཉམ་དུ་ཁྲིད་བྱས། ད་འབྱུང་འགྱུར་སྤྱི་ཟླ་11་པའི་གི་ཚེས་11་ནས་13་བར་དུ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་འདུག་སེ་ཚོགས་ཀྱི་ཡོད། ང་རང་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་དོན་གཅོད་ཀྱི་འགན་འཁྱེར་བའི་ཐོག་ནས་ལས་བྱེད་ཚོ་དང་མཉམ་དུ་བྱས་ནས་ས་གནས་གང་མང་མང་ཅིག་ལ་ཡ་འགྲོ་ཐུབ་ཡ་སྐུ་མདུན་གྱིས་བཀའ་ཐང་གནང་བ་རེད། བོད་རིགས་ཡོད་ས་ཚང་མ་ལ་སྐོར་ར་རྒྱབ་ཤོག་ཟེར་ནས་དེ་གསུངས་པ་རེད། དེ་ཡིན་དུས་ཙམ་པ་བོད་རིགས་ཡོད་ས་ཚང་མ་ལོག་ལ་སྐོར་ར་རྒྱབ། དེའི་གནས་སྟངས་ག་འདྲས་རེད་འདུག། མི་མང་དཀའ་ངལ་ག་རེ་འདུག། ག་རེ་སེལ་དགོས་ཀྱི་འདུག། ཨ་ནི་དགོན་སྡེ་ཁག་ག་ཚོད་འདུག། ཚོགས་པ་ཁག་ག་ཚོད་རེད། ཅིག་ཆོས་ཚོགས་ཁག་ག་ཚོད་འདུག། དེ་ཆ་ཚང་ལོ་ཨ་ནི་མི་མང་གི་གྲངས་ཀ་ལ་ཡིན་པ་ཡིན་ནའི་ད་ལྟའི་ཆར་ད་ང་ཚོ་25000་ཡས་མས་ཅིག་བཤད་ཀྱི་ཡོད་རེད། ཨ་ནི་སྐྱབས་བཅོལ་ནང་ཡོད་མཁན་བོད་མི་གི་བརྒྱ་ཆ་16་17་ཆགས་ཀྱི་ཡོད་རེད། དེ་ང་ཚོ་རིམ་པས་ཀྱི་ད་གྲངས་མི་རེ་ངོ་རེ་ཆ་ཚང་ཅིག་ཡོང་ཡ་ཁག་པོ་རེད། ད་2019་ལོ་དེ་བ་ཕལ་ཆེར་འཛིན་སྐྱོང་བཀའ་ཤག་རང་གི་བཀོད་ཁྱབ་ཀྱི་འོག་ནས་མི་འབོར་ཞིབ་བཤེར་ཅིག་བྱེད་ཀྱི་རེད། དེའི་སྔོན་ལ་ཡང་ང་ཚོས་ད་གང་ལྟར་བརྒྱ་ཆ་95་ཅིག་ཏག་ཏག་ལོན་ཐུབ་ཡ་གི་གྲངས་ཀ་ལེན་ཡ་ཅིག་གི་ལས་གཞི་ཅིག་ང་ཚོ་འདུག་སེ་བང་སྒྲིག་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་མི་མང་མཉམ་དུ་ཁྲིད། བསམ་བློ་ཏོག་ཙམ་མཐུན་མ་མཐུན་དེ་འདྲ་ཡོང་གི་རེད། ཡིན་པ་ཡིན་ནའི་ང་ཚོའི་གི་ནུས་པ་དེ་མཉམ་དུ་སྤུངས། ཨ་ནི་ཁ་གཏད་དེ་ད་རྒྱ་ནག་ལ་ཡང་ཕར་ཁ་གཏད་བྱས། ཨ་ནི་འཐབ་རྩོད་བྱས་པ་ཡིན་ན་ང་ཚོ་ནང་ཁུལ་རྩོད་པ་རྒྱག་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་ཡོད། དེའི་སྒང་ལ་ཡང་འབད་བརྩོན་བརྒྱ་ཆ་100་ཐམ་པ་བྱེད་ཀྱི་ཡིན། བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་ཚེ་བརྟན་ལགས། ཐུགས་རྗེ་གནང་། བོད་པའི་རྩོམ་པ་པོ་དང་དགེ་རྒན་གངས་སྐྱིད་གྲུབ་པ་སྐྱབས་ལགས་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་བཏང་སྟེ་ཉི་མ་གཅིག་ཕྱིན་པའི་རྗེས་སུ་ཁོང་ཡང་བསྐྱར་རྒྱ་ནག་གཞུང་གིས་བཀག་ཉར་བྱས་འདུག། ཟླ་བ་འདིའི་ཚེས་16་ཉིན་མི་ཉག་ར་རྔ་ཁའི་བཙོན་ཁང་ནས་གློད་གྲོལ་བཏང་པའི་རྩོམ་པ་པོ་གངས་སྐྱིད་གྲུབ་པ་སྐྱབས་ལགས་རང་ཉིད་ཀྱི་ཁྱིམ་ཚང་དུ་འབྱོར་ནས་དུས་ཡུན་ཉི་མ་གཅིག་ཕྱིན་པའི་རྗེས་སུ་སྟེ། སྤྱི་ཚེས་17་ཉིན་ས་གནས་གཞུང་གི་ལས་ཁུངས་ལ་ཐེངས་གཅིག་ཡོང་དགོས་པའི་བཀའ་འབྱོར་བ་ལྟར། ཁོང་རྒྱ་མིའི་ལས་ཁུངས་ལ་ཕེབས་པ་དང་འཇུ་བཟུང་བཀག་ཉར་བྱས་ཡོད་སྐབས། ས་གནས་བོད་མི་ཁག་ཅིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ལ་གསུངས་འདུག། ཁོང་རྒྱ་མིའི་བཙོན་ཁང་ནས་གློད་གྲོལ་བཏང་ནས་ཁྱིམ་དུ་འབྱོར་སྐབས། ནང་མི་ཉེ་འབྲེལ་རྣམས་ཀྱིས་འཚམས་འདྲིའི་མཇལ་དར་སྒྲོན་པ་དང་དགུང་གྲངས་36་ཙམ་ཕེབས་པའི་གངས་སྐྱིད་གྲུབ་པ་སྐྱབས་ལགས་གཟི་བརྗིད་ངང་ཕྱིར་ཕེབས་པར་དགའ་བསུ་ཞུ་ཞེས་པའི་འཕྲེད་དར་གྱི་མདུན་དུ་ཁོང་ལ་དགའ་བསུ་ཞུ་བའི་རྟེན་འབྲེལ་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་ལ་མཇལ་ཁ་ཞུས་པའི་པར་ཞིག་བརྒྱབ་ཡོད་པ་ལས་ནག་ཉེས་ཀྱི་བྱ་བ་གང་ཡང་གནང་མེད་སྐོར་གསུངས་འདུག། དབུས་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་སུད་སི་འཚམས་འདྲིར་ཕེབས་ནས་སུད་སི་ས་གནས་བུད་མེད་ཀྱི་ཚོགས་མི་རྣམས་དང་ཚང་འཛོམས་གནང་བའི་སྐོར་འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་རིག་པ་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དབུས་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་དང་འཛིན་སྐྱོང་གི་ལས་རོགས་སུད་སི་ནང་གཟིགས་སྐོར་འཚམས་འདྲིར་ཕེབས་པ་དང་ཆབས་ཅིག་སུད་སིའི་བོད་ཀྱི་བུད་མེད་ཚོགས་པའི་ཚོགས་མི་རྣམས་དང་མཛའ་བརྩེའི་ཁོར་ཡུག་ནང་མཇལ་འཕྲད་ཀྱིས་ཡ་རབས་སྤྱོད་བཟང་དང་འབྲེལ་བའི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་དགོས་པའི་ལམ་སྟོན་མཛད་སོང་། དེ་ཡང་སུད་སི་གྲོང་རྡལ་ཨུ་སི་ཏར་གྱི་ཡུ་གིན་ཚན་ཏྲུམ་ཞེས་པའི་ཚོགས་ཁང་གི་ནང་སུད་སི་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་འོག་ བུད་མེད་མི་གྲངས་40་ལྷག་ཙམ་ལྷན་འཛོམས་ཀྱི་ཐོག་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་མཚོ་མོ་ལགས་ནས་སྐུ་མགྲོན་གཙོ་བོ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་དང་འཛིན་སྐྱོང་ལས་རོགས་ཨ་ནེ་བསྟན་འཛིན་ཚེ་ལྷ་ལགས་ངོ་སྤྲོད་གནང་པའི་རྗེས། སྐུ་མགྲོན་ཨ་ནེ་བསྟན་འཛིན་ཚེ་ལྷ་ལགས་ནས་དེ་ལྟར་ལམ་སྟོན་གནང་སོང་། ད་ལྟ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ལ་ཡིན་ན་ད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་གྱི་ཉིན་ལས་འགུལ་གནང་པས་མཚོན་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་ལོ་འཁོར་གཅིག་གི་ནང་ལས་འགུལ་གནང་པ་མདོར་བསྡུས་ངོ་སྤྲོད་གནང་པའི་རྗེས་དེ་ལྟར་རེ་སྐུལ་གནང་སོང་། མཐུན་སྒྲིལ་གོང་བུ་གཅིག་སྒྲིལ་དང་ཁྱིམ་ཚང་དྲོ་སྐྱིད་ལྡན་པ་བུ་ཕྲུག་ཤེས་ཡོན་ཉིན་ལྡན་ཡོང་ཐབས་ཀྱི་ཐད་ནང་གི་ཨ་མ་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན། གང་ཡིན་ཟེར་ན་ཕྲུ་གུ་སྐྱེས་པའི་ཉིན་ནས་བཟུང་མང་ཆེ་བ་མ་ཡི་བྱམས་སྐྱོང་གི་འོག་འཚར་ལོངས་བྱེད་ཀྱི་ཡོད་ཙང་ཕྲུ་གུའི་ཉིན་རེའི་འཚོ་བའི་ནང་ཡ་རབས་སྤྱོད་བཟང་དང་སློབ་སྦྱོང་ལ་སྦྱང་བརྩོན་གྱིས་མཚོན། ཕྲུ་གུའི་སྒོ་གསུམ་གྱི་སྤྱོད་ལམ་ལ་མ་ཡིས་ལྟ་རྟོག་གནང་རྒྱུ་དེ་ནི་བུད་མེད་ཚོས་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དང་། དེ་བཞིན་ཁྱིམ་ཚང་འཛིན་སྐྱོང་གི་ཐད་ལའང་བུད་མེད་ཀྱི་ཁུར་པོ་དེ་ཤིན་ཏུ་ལྗིད་པོ་ཡོད་ཀྱང་རྒྱུན་དུ་ལས་ཀྱིས་བསྐོས་པའི་ཚེ་གང་གཏན་གྲོགས་ལ་ཁ་ཁར་འཛུམ་གྱི་བློ་སྣ་གསོ་དགོས་ཅེས་ལམ་སྟོན་གནང་རྗེས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ནས། བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱིས་མཚོན་རང་མགོ་རང་ཐོན་དགོས་པའི་སྐུལ་མ་མཛད་སོང་། ཚང་མ་བོད་པ་ཡིན་པའི་མཇུག་གུ་དེ་ལ་ང་ཚོ་ཚང་མ་ཡ་བོད་དོན་ལ་ཤུགས་རྒྱག་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད། གང་ཟེར་ན་ད་ལྟ་ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་གནང་མཁན་དེ་གའི་མི་ཚོགས་པའི་ནང་ནས་སྐུ་ཚབ་ཕེབས་ཀྱི་ཡོད་རེད། རྒྱབ་སྐྱོར་ལ་ཕེབས་ཀྱི་ཡོད་རེད། ཚོགས་འདུ་དེ་ཚོ་ཡ། དེ་བྱེད་དུས་ང་ཚོ་བོད་པ་རང་ཉིད་ནས་ཁྲ་ལ་ཕྲན་བུ་ཅིག་གནང་མ་ཐུབ་ཡིན་ན་ཨ་ནི་ག་དུས་ཡིན་ནའི་བོད་པ་ཚོ་ལ་མིང་སྡུག་ཅག་ཅིག་སླེབས་ཡོད་རེད། བོད་ཀྱི་བུད་མེད་ཚོགས་པའི་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ཙང་འབྱུང་འགྱུར་ལས་འགུལ་གནང་སྐབས་སྐད་འབོད་གནང་སྟངས་དང་ཡིག་ཆ་འཇོག་སྟངས། དེ་བཞིན་བུད་མེད་ཚོགས་པའི་སྒྲིག་ཁོངས་སུ་ཚོགས་མི་མང་དུ་གཏོང་ཐབས་ཀྱི་ཐད་ཐབས་ཤེས་ཇི་ཡོད་བཀའ་འདྲི་ཞུ་མཁན་ཀྱང་བྱུང་སོང་། མཚམས་འདིར་གུས་པ་གསར་འགོད་པས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་སུ་སུད་སི་ནང་གཟིགས་སྐོར་གནང་པ་བརྒྱུད་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། སུད་སི་ནང་ལ་བོད་ཀྱི་བུད་མེད་ལྷན་ཚོགས་དབུ་བརྙེས་ནས་ད་རྒྱུན་རིང་པོ་ཅིག་ཕྱིན་པ་རེད། ད་ཁོ་རང་ཚོའི་གནས་སྟངས་ག་འདྲས་ཡོད་ན། ཚོགས་མི་ག་འདྲས་ཡོད་ན། རྒྱུན་ལས་ཚོས་ཕྱག་ལས་ག་འདྲས་གནང་གི་ཡོད་ན་བསམ་པའི་གི་ང་ཚོ་ཡ་ཅིག་སེམས་པ་ཡ་སེམས་འཚབ་མང་པོ་ཅིག་བྱུང་ཙང་། ཨ་ནི་ད་རིང་དམིགས་བསལ་གྱི་དེ་ཡ་སུད་སི་ནང་ལ་ང་ཚོ་རྒྱུན་ལས་དེ་གས་མཇལ་ཁ་དང་། ཨ་ནི་ད་ག་ནང་བཞིན་རྒྱུན་ལས་ཚོས་ཀྱི་སྐུ་ངལ་སྐྱོན་བྱས་ནས་དེ་ཚོགས་མི་ཡོད་པ་དེ་གས་ཚང་མ་དེ་ང་ཚོས་ཀྱི་ད་ག་རེ་ཟེར་རེད། ཚོགས་འདུ་དེ་ལ་སྐོང་བྱས་ནས་ཕེབས་པ་དེ་ཞེ་དྲག་གི་དགའ་པོ་བྱུང་ཞུ་གི་ཡོད། དེ་ཡ་ལྷན་ཚོགས་དེ་ཡག་ཐག་ཆོད་ཧྲ་ཏག་ཏག་འདུག། ཡང་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་མཚོ་མོ་ལགས་སུ་ལྷན་ཚོགས་ཚགས་ཚུད་བྱུང་མིན་གྱི་ཐད་བཀའ་འདྲི་ཞུ་གི་ཡིན། ལྷན་འཛོམས་དེ་ག་འདྲ་བྱུང་སོང་ངས། དེ་དཔེ་ཡག་པོ་བྱུང་སོང་། ཁོ་རང་ཚོ་ང་ཚོ་ལ་དབུས་བུད་མེད་ཚོགས་པ་རྡ་རམ་ས་ལ་ལས་འགུལ་ག་རེ་སྤེལ་གྱི་ཡོད་ཚང་མ་མར་ཡག་པོ་བྱས་འགྲེལ་བཤད་རྒྱག་གནང་སོང་། ཨ་ནི་དེ་སྒང་ལ་ང་ཚོ་ང་རང་ཚོ་འབྲེལ་བ་དེ་དེ་ལས་ཡག་བྱུང་སོང་། ཨ་ནི་འདུག་སེ་བྱས་ནས་ང་ཚོ་མུ་མཐུད་ནས་འབྲེལ་བ་དེ་འདུག་སེ་བྱས་ནས་མུ་མཐུད་ནས་བྱེད་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་ཨུ་སི་ཏར་ནས་ཞུ་གི་ཡོད། བོད་ཤར་ངོས་ལི་ཐང་རྫོང་དུ་རིམ་པ་ལྔ་དང་ཚེག་གསུམ་བྱས་པའི་ས་ཡོམ་བརྒྱབ་ཡོད་པའི་སྐོར་ཨ་མི་རི་ཀའི་ས་གཤིས་བརྟག་དཔྱད་ལས་ཁུངས་ཀྱིས་གསུངས་ཡོད་པའི་གནས་ཚུལ་འདུག། ནིའུ་ཡོག་ནས་AP་གསར་ཁང་ནས་གཟའ་ཕུར་བུའི་ཉིན་རྒྱ་ནག་ཤིན་ཧྭ་གསར་ཁང་གིས་གནས་ཚུལ་བརྒྱུད་བསྒྲགས་བྱས་པའི་ནང་དུ། རེས་གཟའ་པ་སངས་ཀྱི་སྔ་དྲོའི་ཆུ་ཚོད་དང་པོ་དང་སྐར་མ་23་ཐོག་རྒྱ་ནག་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་ཁོངས་ཀྱི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་ལི་ཐང་རྫོང་དུ་ས་ཡོམ་བརྒྱབ་ཡོད་པའི་གནས་ཚུལ་ཙམ་ཞིག་བཀོད་ཡོད་པ་ལས། གནས་ཚུལ་དེའི་ཁུལ་དུ་མི་དང་སེམས་ཅན་ཤི་རྨས་ཡོད་པའི་སྐོར། དེ་བཞིན་དངོས་ཟོག་ལ་གོད་ཆག་བྱུང་ཡོད་པ་སོགས་ཀྱི་ཞིབ་ཕྲའི་གནས་ཚུལ་ད་ཕན་བཀོད་མི་འདུག། ཡིན་ན་ཡང་ད་རེས་ཀྱི་ས་ཡོམ་དེ་ས་ཆའི་རྒྱ་ཁྱོན་ཀི་ལོ་མི་ཊར་25་ཙམ་ཡིན་པ་དང་། གཏིང་ཚད་ཀི་ལོ་མི་ཊར་40་ཙམ་ཡིན་པ། དེ་བཞིན་ས་འགུལ་རིམ་པ་ལྔ་དང་ཚེག་གསུམ་ཡིན་ལུགས་ཨ་མི་རི་ཀའི་ས་གཤིས་ལས་ཁུངས་ནས་གསུངས་བཞག། དེ་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལེ་ཚན་ཁག་གཟིགས་པར་ཐུགས་རྗེ་ཆེ།